མ་གཅིག་ལབ་སྒྲོན་ནི་བོད་གངས་ཅན་ལྗོངས་སུ་ཐོན་པའི་མཁས་གྲུབ་གཉིས་ལྡན་གྱི་རླབས་ཆེན་བུད་མེད་ཅིག་ཡིན་ཞིང་། ཁོང་ནི་དུས་རབས་11པའི་ནང་བོད་ཀྱི་ལྷོ་ཁ་ཁུལ་དུ་འཁྲུངས་པ་དང་། ཐོག་མར་རང་ཉིད་ཀྱི་ཡུམ་གྱི་སྐུ་མདུན་ནས་ཡི་གེའི་འབྲི་ཀློག་སློབ་སྦྱོང་གནང་ཡོད་ལ། སྐུ་ན་ཆུང་དུས་ནས་ཐུགས་རིག་རྣོ་བ་དང་ཀློག་ལ་བཟང་པའི་ཁྱད་ཆོས་ལྡན་ཡོད་པས། རིམ་པས་གྲྭ་པ་མངོན་ཤེས་ཅན་ཞུ་བ་དང་ཕ་དམ་པ་སངས་རྒྱས། སྐྱོ་སྟོན་བསོད་ནམས་བླ་མ་ལ་སོགས་པའི་བཤེས་གཉེན་བསྟེན་ཡོད། ཕ་གཅིག་དམ་པ་སངས་རྒྱས་དང་བོད་ཀྱི་མཁས་པ་གྲྭ་པ་མངོན་ཤེས་ཅན་ལ་སོགས་པ་བླ་མ་བསྟེན་གནང་བྱས། དེ་ནས་ཆོས་ཀྱི་གཞུང་དེ་འདྲ་བཀའ་རྩོམ་གནང་བྱས། བཀའ་རྩོམ་ཆེན་མོ་དང་ལ་བཟླ་དང་སྐོར་གསུམ། ཁྱད་པར་གྱི་མན་ངག་དང་གསང་བ་བརྡ་སྦྱོར་ལ་སོགས་པ་དེ་འདྲ་ཟེར་ཆོས་སྐོར་ལ་ཡང་དེ་འདྲ་མཛད་གནང་ཤག། མ་གཅིག་ལབ་སྒྲོན་མཆོག་གིས་ཞི་བྱེད་གཅོད་ཀྱི་གདམས་པའི་གཞུང་ལུགས་བརྩམས་གནང་བ་འདི་ནི། བོད་གངས་ཅན་ལྗོངས་སུ་གཅོད་ཀྱི་ཉམས་ལེན་དམིགས་བསལ་ཞིག་ཆགས་ཀྱི་ཡོད། མ་ཞི་ལབ་ཀྱི་སྒྲོན་མ་གཅོད་དེ་རྩལ་དུ་བཏོན་ཞིང་ཉམས་སུ་ལེན་དགོས་ཡག་གི་རྒྱུ་མཚན་དེ། སྤྱིར་བཏང་ཁོ་རང་འབུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དུས་རྒྱུན་དུ་ནས་ལྗགས་ཀློག་གནང་ཡག་དེ་ཟླ་བ་གཅིག་གི་ནང་ཐེངས་མ་30ཙམ་འདི་འདྲའི་ལྗགས་ཀློག་གནང་ཡག་དང་། ཐབས་དང་ཤེས་རབ། བྱམས་པ་དང་སྙིང་རྗེ། གཅོད་དེ་བདག་མེད་རྟོགས་པའི་སྟོང་ཉིད་ཀྱི་ངང་ནས་ད་དེ་འདྲ་གི་གཉེན་པོ་ལ་ཡང་གཅོད་དེ་གཙོ་རྩལ་དུ་བཏང་ཞིང་ཉམས་ལེན་གནང་དགོས་ཡ་དེ་འོ་དེ་འདྲའི་ཟེར་ཞིག་ཉམས་ལེན་གནང་གི་འདུག། ཕར་ཕྱིན་དྲུག་དང་ཚད་མེད་བཞི་ལ་སོགས་པ་གཙོ་བོ་ཉམས་ལེན་གནང་ཡ་དེ་ད་ཉོན་མོངས་དུག་ལྔ་དང་དུག་གསུམ་ལ་སོགས་པའི་གི་གཉེན་པོ་བསྟེན་ནས་གཅོད་ལ་ཡ་འདུག་སེ་ཉམས་ལེན་རྩལ་དུ་དེ་འདྲ་ཟེར་བཏོན་ཞིང་ཉམས་ལེན་གནང་བསྡད་ཀྱི་འདུག། ཁོང་ནི་རིགས་ལམ་སྤྱི་དང་། ལྷག་པར་དུ་ཕར་ཕྱིན་གྱི་གཞུང་ལ་མཁས་པའི་བུད་མེད་ཅིག་ཡིན་པའི་ཐོག། ཐུགས་རྒྱུད་ལ་འཁྲུངས་པའི་ཉམས་རྟོགས་ཀྱི་གདམས་པའི་གཅོད་ཀྱི་གཞུང་ལུགས་འདི། བྱམས་སྙིང་རྗེའི་སེམས་ཀྱི་ཀུན་སློང་ཐོག་གི་སྦྱིན་པ་དམིགས་བསལ་ཞིག་ཆགས་ཀྱི་ཡོད་འདུག། གཅོད་ཀྱི་ཕན་ཡོན་དེ་ད་འབྱུང་པོ་དང་ཕྲ་མོ་ལ་སོགས་པ་ལུས་ཀྱི་སྦྱིན་པ་བཏང་ཡག། ལུས་ཀྱི་སྦྱིན་པ་དེ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་བྱས། དེ་འདྲའི་གི་ལུས་སྦྱིན་པ་བཏང་བ་དང་། ལུས་སྦྱིན་པ་བཏང་ནས་ཕར་ཕྱོགས་ལ་ཡ་ངོམས་ཤིང་ཚིམ་པའི་གི་ངང་ནས་དེ་འདྲ་ཟེར་དགེ་བ་རྒྱ་ཆེན་པོ་དེ་འདྲ་བསགས་ཀྱི་ཡོད་རེད། མ་གཅིག་ལབ་སྒྲོན་སྐུ་ན་ཆུང་དུས་སྲས་དང་སྲས་མོ་ཁ་ཤས་བྱུང་ཡོད་ཅིང་། སྐུ་ཟླ་ཐོས་པ་བྷ་དྲ་གྲོངས་པའི་རྗེས། བུ་ཕྲུག་གསོ་སྐྱོང་ཐད་སྐུ་ངལ་བྱུང་ཡོད་རུང་། མཐར་དམ་པའི་ཆོས་ལ་སྒྲུབ་པ་ཉམས་ལེན་གནང་སྟེ། དབུས་གཙང་ཁུལ་གྱི་སྒྲུབ་གནས་ངེས་མེད་དང་། ལྷོ་ཁ་ཁུལ་གྱི་ཟངས་རི་ཁང་དམར་སོགས་ལ་བཞུགས་ཤིང་། སློབ་མ་མང་པོར་གཅོད་ཀྱི་གཞུང་ལུགས་ཁྱབ་སྤེལ་གནང་ཡོད། མདོ་དབུས་ཁམས་གསུམ་ལ་ཡང་གཅོད་ཀྱི་དར་ཁྱབ་བྱུང་བཞག་བོད་ལ། དེ་ནང་བཞིན་རྒྱ་གར་འཕགས་པའི་ཡུལ་དང་། འབྲུག་དང་བལ་ཡུལ་དང་། དེ་ག་ས་ག་ལ་ཡང་དེ་འདྲའི་གཅོད་ཀྱི་དར་ཁྱབ་ཆེན་པོ་བྱུང་གནང་ཤག། མ་གཅིག་ལབ་སྒྲོན་ནས་ཉམས་ལེན་གནང་བའི་གཅོད་ཀྱི་གཞུང་ལུགས་འདི། དུས་ད་ལྟ་བར་བོད་ཀྱི་གྲུབ་མཐའ་ཚང་མར་ཁྱབ་གདལ་ཉམས་ལེན་ཡོད་པའི་ཐོག། ལྷག་པར་དུ་ཤུང་གསེབ་བཙུན་དགོན་དུ་གཅོད་ཀྱི་ཉམས་ལེན་དམིགས་བསལ་ཆགས་ཀྱི་ཡོད་འདུག། མ་ཞི་ལབ་ཀྱི་སྒྲོན་མའི་གི་རྣམ་སྤྲུལ་དེ་ཤུག་གསེབ་རྗེ་བཙུན་རིན་པོ་ཆེ་རིག་འཛིན་ཆོས་ཉིད་བཟང་མོ་དེ་འདྲ་ཟེར་ཞུ་གི་ཡོད་རེད། གཅོད་དེ་ཉམས་ལེན་གནང་མཁན་གལ་ཆེ་ཤོས་ཅིག་དེ་འདྲ་ཟེར་ཆགས་བསྡད་ཀྱི་ཡོད་རེད་ལ། ཉམས་ལེན་དེ་འདྲ་ཟེར་གནང་གི་ཡོད། རྒྱ་གར་ལ་ཡང་གཅོད་དེ་གཟའ་ཉི་མ་རྟག་པར་མཁའ་འགྲོ་གད་རྒྱངས་ཟེར་དེ་འདྲ་བཏང་བསྡད་ཀྱི་ཡོད་རེད། གཅོད་ཁོ་རང་གི་གོ་དོན་ཅིག་ཡོད་རེད་དེ། དམ་ཆོས་བདུད་ཀྱི་སྤྱོད་ཡུལ་གྱི་མིང་བཏགས་པའི་གི་ཆོས་ཀྱི་སེམས་ཅན་ལ་ཕན་བཏགས་པ་ཅིག་ལ་དེ་འདྲའི་གཅོད་ཟེར་ཞུ་བསྡད་ཀྱི་འདུག། ང་ཚོ་ཤུག་གསེབ་ལ་ཡང་གཅོད་ཁག་མ་འདྲ། ང་ཚོ་གཅོད་ཚོགས་རིན་ཆེན་ཕྲེང་བ་བཏང་གི་ཡོད་རེད། མཁའ་འགྲོ་གད་རྒྱངས་བཏང་གི་ཡོད་རེད། འཛིན་པ་རང་གྲོལ་བཏང་གི་ཡོད་རེད། ད་ལྟ་ང་ཚོ་གཟའ་ཉི་མ་ལ་ཡང་རྟག་པར་བདུན་ཕྲག་རེ་ལ་ཡང་ང་ཚོ་མཁའ་འགྲོ་གད་རྒྱངས་དང་འཛིན་པ་རང་གྲོལ་ཟེར་གཅོད་ཁག་གཉིས་རེས་མོས་བྱས་བྱས་བཏང་བསྡད་ཀྱི་ཡོད་རེད། གཟའ་ཉི་མ་དགོང་དག་རྟག་པར་དེ་འདྲ་སེ་གཅོད་ཉམས་ལེན་གནང་གི་ཡོད་རེད། མ་གཅིག་ལབ་སྒྲོན་ཞེས་བོད་ཀྱི་ལོ་རྒྱུས་ཐོག་གྲགས་པའི་མཁས་གྲུབ་གཉིས་ལྡན་གྱི་རླབས་ཆེན་བུད་མེད་ཁོང་གི་སྐུ་ཚེའི་རྣམ་ཐར་མཇལ་སྐབས། འཁྲུངས་ལོ་དང་འདས་ལོ་གསུང་སྲོལ་མི་འདྲ་བ་ཡོད་ན་ཡང་། དུང་དཀར་ཚིག་མཛོད་ཆེན་མོའི་ནང་། རབ་བྱུང་གཉིས་པའི་ཆུ་ལུག་1103ལོར་འཁྲུངས་པ་དང་། རབ་བྱུང་གསུམ་པའི་ལྕགས་བྱ་1201ལོར་དགོངས་པ་རྫོགས་ཡོད་པ་བཀོད་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།